ཚོད་རོ་སྔོན་མ་ད་ཨ་རི་གི་USAID་འདི་རོགས་དངུལ་བྱས་ཏེ་བཀག་བྱས་རོ་ང་ཚོ་དཔེ་ཁོ་ར་ད་དངངས་སྐྲག་རོ་སེམས་ཁྲལ་ཤུགས་ཆེན་པོ་ཅིག་སྐྱེས་འདུག་རོ། ད་འདི་བསྐྱར་གསོ་དང་པོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ཡ་ད་ལྟ་ཡང་གནས་ཚུལ་ཚ་བོ་ཚ་བོ་རོ་ཨ་ནི་གཏམ་བཟང་པོ་བཟང་པོ་གི་གནས་ཚུལ་ཅིག་འཁྱེར་ཡོད། ཨ་ནི་ད་བུ་ཡ་རབས་དཔེ་ཁོ་ར་ཁ་དེ་ཡ་བཀག་ཐུབ་མི་འདུག་ཡ། ད་འདི་ཚང་མ་ལ་ཡ་བཤད་དེ་ང་རང་གི་ཨ་ནི་གལ་ཆེན་པོ་འདྲ་ཚོར་སོང་། ཨ་ནི་ཁྱེད་རང་ཚོ་ཚང་མ་ཧ་གོ་མིན་ན་མང་ཆེ་ད་ཧ་གོ་ཚར་ཡོད་ཀྱི་རེད། ཡིན་ནའི་ཧ་མ་གོ་མཁན་རྒྱག་ཚོད་རེད་སྙིང་རྗེ། མང་ཆེ་གི་ད་བུ་ཡ་རབས་ཀྱི་སོར་སི་སྒུག་ནས་བསྡད་མཁན་མང་པོ་ཡོད་དུས་རོ། ཨ་ནི་ཁྱེད་རང་ཚོ་ཆེད་དུ་ཡིན་རོ། ད་རེས་གཏམ་བཟང་གི་གནས་ཚུལ་རེ་ཞིག་བོད་མི་ཡོངས་ཀྱི་ཆེད་དུ་རོ། ག་རེ་རེད་ཤག་ལབ་ན་བྱང་ཨ་རི་རོ། North America། ཨ་རིའི་ཕྱི་ཚེས་3་དང་རྒྱ་གར་གྱི་མདང་དགོང་བྱས་སོ། ཨ་ནི་ཕྱི་ལོ་2026་ལོའི་ཨ་རིའི་གཞུང་གི་ལོ་འཁོར་སྔོན་རྩིས་འགྲོ་གྲོན་ལ་གྲོས་ཚོགས་ཀྱིས་ཡོངས་སུ་ཆོག་མཆན་སྤྲད་ཅིང་ཟེར་བ། སྲིད་འཛིན་ཌོ་ནལ་ཁྲི་རམ་ཕུ་མིང་རྟགས་ཀྱང་བཀོད་ཟིན་པས་ད་ལྟ་དེ་ཉིད་ཁྲིམས་སུ་བཅད་ཟིན་པ་ཡིན། དེ་ལྟར་ན་བདུན་ཕྲག་སྔོན་མ་ནས་ཨ་རིའི་གཞུང་སྒོ་ཕྱེད་ཀ་བརྒྱབ་ཟིན་པ་དེ་མཇུག་བསྡུས་ལ་སོ། ཐེངས་འདིར་ལ་སོ་གྲོས་ཚོགས་ཀྱིས་ཆོག་མཆན་སྤྲད་ཟིན་པའི་ཕྱི་རྒྱལ་རོགས་དངུལ་ཁྲོད་བོད་དང་འབྲེལ་བའི་རོགས་དངུལ་ཁྱོན་ཨ་སྒོར་ས་ཡ་ཌོ་ལར་23་འཕྲི་རྒྱུ་ཆོག་མཆན་སྤྲད་ལ་སོ། Oh my goodness། ག་དེ་ཀློག་དུས་ཙམ་པ་ལ་ཅིག་ཁ་ལ་ཨི་མོ་ཤི་ནལ་ཆགས་བྱུང་། Oh my goodness། དེ་དག་བྱེ་བྲག་ཏུ་དབྱེ་ན་ལ་སོ། བོད་ཀྱི་རིག་གཞུང་དང་སྤྱི་ཚོགས་ཡར་རྒྱས། ཤེས་ཡོན། ཁོར་ཡུག་སྲུང་སོགས་ཀྱི་ཆེད་ལས་ཀ་བྱེད་མཁན་གྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོར་ལ་སོ། ཨ་སྒོར་ས་ཡ་ཌོ་ལར་10་གཏོང་ཆོག་རྒྱུ་ལ། Oh my God། ཨ་རི། We are grateful ཡ། ཨ་རི། We are grateful། ད་འདི་དངོས་གནས་ཁོ་ར་ད་འདི་གཏམ་བཟང་གི་གནས་ཚུལ་འདི་གོ་དུས་རོ་རྒྱ་མི་འདི་ཚ་བར་བྱེད་ཡོད་གི་CCP རོ། འདི་འཕྲོས་ཏེ་བོད་ནང་དུ་སྤྲོད་རྒྱུ་རོགས་དངུལ་ཡང་ཚུད་ལ། བོད་ནང་ལ་སྤྲོད་རྒྱུ་ཡང་ཚུད་ཀྱི་ཡོད་ཟེར། ད་བཙན་བྱོལ་གཅིག་པུ་མིན་པར་རོ། བོད་ནང་ལོགས་ལ་ཡོད་རོ། ལས་ཀ་བྱེད་མཁན་ལས་ཀ་ཡག་བྱེད་མཁན་ཡོད་རོ། ཁོང་ཚོ་ལ་ཚུད་ཀྱི་རེད་ཟེར་རོ། ཨ་ནི་ཨང་ཀི་དང་པོ་རེད་ཟེར་རོ། བཙན་བྱོལ་བོད་མི་སྤྱི་ཚོགས་ཁྲོད་ལ་སོ། བོད་ཀྱི་རིག་གཞུང་དང་སྐད་ཡིག་སྲུང་སྐྱོབ་དང་ཡར་རྒྱས། རིག་གཞུང་བྱ་འགུལ་ཟེར་བ། ཨང་གཉིས་པ་དེ། བཙན་བྱོལ་བོད་མིའི་སྤྱི་ཚོགས་གཏན་འཇགས་དང་ཡར་རྒྱས་རོ། འདི་ཕྱིར་རོ། མཐོང་གི་འདུག་གུས་བུམ་མཐོང་གི་འདུག་ཨང་ཀི་གསུམ་པ་དེ་དབུས་བོད་མིའི་སྒྲིག་འཛུགས་བོད་མིའི་དབུ་ཁྲིད་གསར་བ་སྐྱེད་སྲིང་བཅས་ཀྱི་ཆེད་ཨ་སྒོར་ས་ཡ་ཌོ་ལར་8་གཏོང་ཆོག་རྒྱུ། ཨ་རི་གི་གྲོས་ཚོགས་ནས་འདུག་ཅིག་ད་གསར་འགྱུར་གསལ་བསྒྲགས་བྱས་ཤོག་དངོས་གནས་ཁོ་རང་ང་རང་འགྲོ་ན་སེམས་པ་དཔེ་དགའ་སོང་རོ། ད་ད་ལྟ་ང་ཚོ་གི་ད་དུས་ཚོད་རོ་སྔོན་མ་ད་ཨ་རི་གི་USAID་འདི་རོགས་དངུལ་བྱས་ཏེ་བཀག་བྱས་རོ། ང་ཚོ་དཔེ་ཁོ་ར་ད་དངངས་སྐྲག་རོ་སེམས་ཁྲལ་ཤུགས་ཆེན་པོ་ཅིག་སྐྱེས་འདུག་རོ། ད་འདི་བསྐྱར་གསོ་ཆགས་ཤག་རོ། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་ཆེ་རུ་གཏོང་ཆེད་དབུས་བོད་མིའི་སྒྲིག་འཛུགས་རོ། CTA་རོ། དབུས་བོད་མིའི་སྒྲིག་འཛུགས་འདི་ད་ནུས་པ་ཤུགས་ཆེ་རུ་འགྲོ་ཆེད་དུ་རོ། རྒྱ་མི་ཁྱེད་རང་ང་ཚོ་བཀག་ཐུབ་མ་རེད་ལེ། ང་ཚོ་ཨ་ཅོ་ཊྲམ་ཡོད་རེད་ལེ། རྩེད་མོ་ལེན་ད་སྙིང་རྗེ། ཊྲམ་གཅིག་པུ་མ་རེད། ད་ང་ཚོ་སྙིང་རྗེ་ཕྱག་ལས་གནང་མཁན་དཔེ་མང་པོ་ཡོད་རོ། ཨ་ནི་ག་རེ་ཟ། ད་ཡིན་གཅིག་མིན་གཅིག་འདི་ནང་ལ་ཁ་ཤས་ཀྱིས་བརྙན་ནང་མཐོང་མཁན་ཡོད་རེད། ཁ་ཤས་བརྙན་ནང་མ་མཐོང་མཁན་སྙིང་རྗེ། ཚང་མས་ད་ནུས་པ་མཉམ་ཞུགས་རོ། བྱས་བྱས་རོ། ད་འདི་གྲུབ་འབྲས་འདི་ཐོན་རེད། ད་གྲུབ་འབྲས་འདི་ཚང་མ་བོད་སྤྱི་ཡོངས་ལ་ཕན་ཐོགས་རོ། འོ་འདི་ད་ཁོང་ཚོ་གི་འདུག་སེ་ད་རི་ཅར་གྷེར་ད་ཆ་ཚང་མ་རོ་ད་ཡོད་རེད། ད་སྙིང་རྗེ་ཁོ་རང་ཚོ། ཨ་ནི་ད་ག་ནང་བཞིན་ང་ཚོ་བོད་མི་ཡོད་རེད། ད་ནང་ལོགས་རྒྱབ་ལ་ཡོད་ལས་ཀ་བྱེད་མཁན་སྙིང་རྗེ་དཀའ་ལས་རྒྱག་མཁན་དཔེ་མང་པོ་རེད། ད་ནང་ལོགས་ང་ཚོ་མིང་ཧ་གོ་མ་རེད། ཁ་ཤས་ཡོད། ཚང་མ་ལ་ངའི་ངོས་ནས་སྙིང་ཐག་པ་ཐུགས་རྗེ་ཆེ་ལབ་རོ། ད་འགོ་ནས་ཀློག་རོ། དབུས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་ཆེ་རུ་གཏོང་ཆེད། དབུས་བོད་མིའི་སྒྲིག་འཛུགས་ནུས་པ་དེ་CTA་དེ་ད་དུང་ཡང་ཤུགས་ཆེ་རུ་བཏང་ཆེད་དུ་ཌོ་ལར་ག་ཚོད་སྤྲད་ཤག་ལབ་ན། ཌོ་ལར་ས་ཡ་5། ཌོ་ལར་ས་ཡ་5་གཏོང་ཆོག་རྒྱུ་དང་ལ་སོ། ཨ་ནི་དངུལ་སྒོར་འདི་ནས་ལ་སོ་ཨ་སྒོར་ས་ཡ་ཌོ་ལར་1་དང་ཚེག་5་ཡོད། རྒྱ་བལ་དུ་ཡོད་པའི་བཙན་བྱོལ་བོད་མིའི་དཔལ་འབྱོར་ཡར་རྒྱས་རོ། འདི་ནས་ཡོད་ད་ཌོ་ལར་1.5་འདི་ཨ་ནི་ང་ཚོ་རྒྱ་གར་བལ་ཡུལ་དུ་ཡོད་པའི་བཙན་བྱོལ་བོད་མིའི་དཔལ་འབྱོར་ཡར་རྒྱས་གཏོང་ཆེད་དུ་རོ། བཙན་བྱོལ་བོད་མི་གི་དཔལ་འབྱོར་རོ་ཡར་རྒྱས་གཏོང་ཆེད་དུ་དང་། བཙན་བྱོལ་བོད་མིའི་ཁྱིམ་ཚང་དག་གི་རྩ་བའི་དགོས་མཁོ་དག་གི་ཆེད་གཏོང་ཆོག་རྒྱུ་ཟེར་ར། དེའི་ཁྲོད་ལ་ཟེར་ར། དེའི་ཁྲོད་དེ་བོད་མི་ཚོས་རང་ཁ་རང་གསོ་ཐུབ་ཆེད་ལ་ཟེར་ར། ལག་རྩལ་སྦྱོང་བརྡར་སྤྲད་རྒྱུ་སོགས་ཚུད་ཡོད་པ་གསལ། ཚུད་ཡོད་པ་གསལ་འདུག་ད་དེ་ང་རང་ཚོ་བཙན་བྱོལ་ནང་ཡོད་པའི་བོད་མི་ཚང་མ་ད་ལག་ཤེས་དང་ག་རེ་ནས་ད་ཡར་རྒྱས་བཏང་ཡ་ཅིག་ཡོད་ར། ད་གཙོ་བོ་དེ་ད་ང་ཚོའི་རིག་གཞུང་དེ་ཨ་ནི་མ་ཉམས་པའི་ཆེད་དུ། ཨ་ནི་ད་ག་ནང་བཞིན་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དབུས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་ད་དུང་ནུས་པ་ཤུགས་ཆེ་རུ་འགྲོ་ཡ་ཆེད་དུ་ར། དེ་འདྲས་ཨ་ནི་གཏམ་བཟང་གི་གནས་ཚུལ་ད་ལྟ་རང་ང་ཚ་བོ་ཚོ་འབྱོར་སོང་། ཨ་ནི་ང་རང་སོར་སི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། ཨ་ནི་ཨ་ཅག་ལགས་ཁྱེད་རང་གིས་དངོས་གནས་ཁོ་རང་གཏམ་བཟང་གི་གནས་ཚུལ་back to back ང་ལ་འདུག་ཅིག་བཀྲམ་གནང་སོང་ར། ཨ་ནི་ཁྱེད་རང་འགྲོ་ན་ང་རང་ཡིད་ཆེས་བྱེད་ས་ཅིག་ཡིན། ཨ་ནི་ད་ག་ནང་བཞིན་ད་འདི་གཏམ་བཟང་གི་གནས་ཚུལ་འདི་ངའི་ཁ་ནས་འདུག་ཅིག་ད་ང་རང་གི་subscriber ལ་འདུག་ཤེར་རག་གི་གོ་སྐབས་འདི་ང་རང་ཐོབ་པ་འདི་དངོས་གནས་ཁོ་རང་ང་རང་སྐལ་པ་བཟང་པོ་རེད་དྲན་གྱི་འདུག་ད་ག་ནང་བཞིན་དངོས་གནས་ཁོ་རང་དཔེ་དགའ་སོང་ར་ང་རང་། ཨ་ནི་ངས་ལབ་ཡོད་ད་ཉི་མ་གཅིག་ང་ཚོ་བོད་རང་བཙན་ཐོབ་ཀྱི་རེད་ལབ་ཡོད་ད། བོད་ལ་སླེབས་ཉི་མ་གཅིག་ཤར་གྱི་རེད་ད། ང་ཚོ་ཚང་མ་ར་བ་སྐུ་མདུན་བོད་ལ་བསྡད་པགས་ཀ་ད་དྲང་ཐུབ་རེད་ད། འོན་ཏེ་ཉི་མ་དེ་མགྱོགས་པོ་སླེབས་འགྲོ་འདུག་ལབ་ད། ངེད་ཀྱི་prediction ད་ག་རང་རེད་ད། སླེབས་འགྲོ་འདུག་ད། ཨ་ནི་དངོས་གནས་ཁོ་རང་ད་འདི་གི་ཉི་མ་དེ་ང་རང་གི་ད་ལྟ་འདི་ཐོ་ལ་དེ་ད་ག་རེ་ཟ། གསལ་བསྒྲགས་དེ་ཀློག་དུས་དེ་དངོས་གནས་ཁོ་རང་ང་རང་མིག་ནང་ད་ག་རང་ཤར་སོང་ར། སྐུ་མདུན་བོད་ལ་དེ་བྱོན་རྒྱུ་ར། ཨ་ནི་འོ་འདི་གི་ང་རང་ཅིག་མིག་ཆུ་དེ་ཏིས་ཀོན་ཊོལ་བྱས་ཡིན་པ། ཨ་ནི་སེམས་པ་ཧ་ཅང་གི་དགའ་སོང་ར། ཨ་ནི་ཁྱེད་རང་ཚོ་གཅིག་པ་གཅིག་ག་དགའ་རེད་དྲན་འདུག་ད་བུ་ཡ་རབས་ཀྱི་back to back ར། ད་ཡང་གཏམ་བཟང་གི་གནས་ཚུལ་ར་ལབ་ན་འགྲིག་ཤི་ད་ཡིན་འགྲོ་ཅིག་ངེད་ཀྱི་ཤེས་ཡོད་རེད། ཨ་ནི་ང་ལ་ད་ལྟ་འདི་ཁ་ལར་ད་ལྟ་ངའི་འདི་སྔོན་གྱི་ངའི་བརྙན་ཐུང་ནང་ག་རེ་བཤད་ཡོད་ལབ་ན་ར། ད་ལྟ་འདི་འོས་ཀྱི་གྲུབ་འབྲས་བརྗོད་ར། འོན་ཏེ་ད་བར་དུ་ཡང་འོན་ཏེ་ང་དང་པོ་འབྱོར་སོང་ར། ཡང་དང་པོ་ང་ཡང་ངའི་ཨ་ཕ་ཨ་མ་སླེབས་བྱས་ང་ཞིའུ་ཞུ་ཁ་ལོར་དུས་ཚོད་མ་རག་པའི་རྐྱེན་གྱིས་ར། ཨ་ནི་ཚ་བོ་ཚ་བོ་ཡང་ཆགས་མ་སོང་། ཨ་ནི་མི་མང་པོ་ཅིག་གིས་བླུགས་ཚར་ཡིན་ཟེར་ར། ད་ང་རང་དང་ཤོས་ཡིན་དྲིས་དེར་ད་འོ་དེ་ང་ཚོ་ལས་ཀ་དེ་ག་རེ་ཡིན་ན་ད་འདིར་ད་དྲ་རྒྱ་ནང་སླེབས་ཚར་ཡོད་ཅེས་ར། ཨ་ནི་ཇར་ནལ་ལི་ཛམ་གྱི་ལས་ཀ་འགྲོ་ཆ་འགྲོ་ད། ཇར་ནལ་ལིསི་ཀྱི་ལས་ཀ་འགྲོ་ཆ་འགྲོ་ད་མཚམས་མཚམས་ར། སྐབས་རེ་ར། སྐབས་རེ་བུ་ཡ་རབས་ཇར་ནལ་ལིསི་ཆགས་པ་རེད། སྐབས་རེ་ག་རེ་ཨེན་ཊར་ཊེ་ནར། སྐབས་རེ་ཨེག་ཊར་ར། སྐབས་རེ་འདིར་ད་ཨ་ནི་ཡང་བསླབ་བྱ་རྒྱག་མཁན། སྐབས་རེ་བཀའ་བཀྱོན་བཏང་མཁན། ད་བུ་ཡ་རབས་གང་བྱུང་མང་ཆགས་པ་རེད། ནས་ཇར་ནལ་ལིསི་ནང་སླེབས་ཚར་དུས་ར་ག་དུས་ན་ཐེངས་མ་དང་པོ་ར་དང་ཤོས་དེ་མ་ཆགས་ན་ནི་བྲོ་བ་འགྲོ་ཡོད་མ་རེད་ར། འོན་ཏེ་གི་ཨ་ནི་ང་ད་ལྟ་བརྙན་ཐུང་ཞིག་ལྟ་ཡིན་པ་ཡུ་ཊུབ་ལྟ་དུས་ཨ་ནི་མི་མང་པོ་ཅིག་གིས་བླུགས་ཚར་ཤོར་ར། འོས་ཀྱི་སྐོར་ལ་སྐད་ཆ་བཤད་ཚར་ཟེར་འདུག་གྲུབ་འབྲས་སྐོར་ལ། ཨ་ནི་ཚང་མ་ལ་དགོངས་པ་ཁྱོན་ནས་མ་ཚོམ། བུ་ཡ་རབས་ཀྱི་ཏིས་ཅིག་ལེ་ལོ་ལབ་ན་མ་འགྲིག་ར། ལེ་ལོ་ལབ་ན་མ་རེད་ད། ང་རང་ད་འདུག་ཅིག་ཁ་ལོར་ད་སང་ཉིན་ངས་བཤད་ཆོག་བཤད་དགོས་དྲན་དེ་ནས་ཡ་ངས་འདྲེ་བཞག་ཤར་ད་སང་ཉིན་དེ་རྦད་ཁོ་ར་ཕྱི་པོ་ཆགས་ཚར་ཤར་བ། ང་རང་རྦད་རྗེས་ལུས་ཐེབས་དེ་བཞག་འོན་ཏེ་ལ་དགོངས་པ་ཁྱོན་ནས་མ་ཚོམ་ར། ག་དུས་ན་ཨང་ཀི་དང་པོ། ཨང་ཀི་དང་པོ་སླེབས་ཀྱི་ཐབས་ཤེས་བྱས་ཡིན་ད་ལ། ཨང་ཀི་དང་པོ་མེད་ན་བྲོ་བ་མི་འདུག་ཐ་མ་གཉིས་པ་ཨང་ཀི་གཉིས་པ་གསུམ་པ་འདི་བྲོ་བ་མི་འདུག་འོན་ཏེ་གི་ཨ་ནི་དགོངས་པ་ཁྱོན་ནས་མ་ཚོམ་ནས་ད་ད་རིང་ངེད་ཀྱི་གཏམ་བཟང་གནས་ཚུལ་བཤད་ཡོད་ར། ཚ་བོ་ཚོ་བཤད་ཡོད། ཨ་ནི་ཚང་མ་ལ་ག་འདྲ་བྱུང་སོང་། ཨ་ནི་ངའི་བརྙན་ཐུང་གལ་སྲིད་ཁྱོད་རང་ཚོ་སྣང་བ་འགྲོ་སེམས་པ་དགའ་ཡོད་ན། ཚོགས་ཞུགས་ངེས་པར་དུ་བྱེད་རོགས་བྱེད། ཨ་ནི་དགའ་རྟགས་ངེས་པར་དུ་སྤྲོད་རོགས་བྱེད། ཨ་ནི་མཆན་ནང་ལ་མང་ཙམ་སྐྱོན་རོགས་བྱེད་ཡ་ལ། བརྙན་ཐུང་ད་ག་ཙམ་བསམ་བློ་དགའ་དུས་སེམས་པ་བཟང་པོ་བྱེད། ད་ད་ལྟ་འདི་ད་ང་རྗེས་ལུས་མ་ཐུབ་ལམ་སང་གླེང་ད། ཨ་ནི་ཧ་གོ་མཁན་ཅིག་གོ་ཚར་ཡོད་ཀྱི་རེད། ངས་མ་གོ་མཁན་སྙིང་རྗེ་མང་པོ་ཡོད་རེད་དྲན། ད་ང་ཚོ་འགྲོ་ཡོད་ན་མགོ་འཐོམ་སྡོད་ར། ག་བ་ག་ས་མགོ་འཐོམ་སྡོད་དུས་ད་བོད་ཀྱི་ད། ནང་ལོགས་ལ་འཛུལ་ཐུབ་མ་རེད། ཆབ་སྲིད་ནང་ལོགས་ལ་འཛུལ་ཐུབ་མི་འདུག་ར། ཞེ་པོ་ཞིག་ཧ་གོ་མི་འདུག་ཁ་ཤས་ཡང་དེ་གསར་འགྱུར་མ་ལྟ་མཁན་ཡོད་ར། ཁོ་ཚོ་ཧ་གོ་མ་ར། ད་ངེད་ཀྱི་བརྒྱུད་ནས་ཧ་གོ་ན་ནི་འགྲིག་ཤག་ད་ཨ་ནི་བརྙན་ཐུང་ད་ག་ཙམ་བསམ་བློ་དགའ་དུས་སེམས་པ་བཟང་པོ་བྱེད། བོད་རྒྱལ་ལོ།